ད་ནི་སྐྱབས་མགོན་རིན་པོ་ཆེ་གི་ཚོགས་གཏམ་ཚོ་འདྲ་ཅིག་གནང་སོང་བ། ཅིག་དེ་ཚན་རིག་སྦྱངས་དེ་བྱེད་དུས་དེ་བ་ལ་ཅིག་སློབ་གཉེར་ལ་འགྲོ་གི་འདུག་མདོག་མདོག་ཅིག་ད་བཤད་མ་ཡོང་ཨ་ད་ང་ལ། ཁྱོད་ཚོ་དེ་ཕོ་མོ་པ་དུས་ཚོད་ཆུ་ཚོད་དང་དུས་ཚོད་བཏང་ཡས་དང་ཤེས་ན་འདྲ་མི་འདྲ་འདུག་ཨ། གསུངས་སོང་། དེ་མཚོན་དོན་འདྲ་ཅིག་སྐུ་མདུན་བཀའ་གནང་སོང་ཨ། དེ་དངོས་གནས་རེད་འདུག་ཨ། ཁོ་ང་ཚོ་ཅིག་ཡག་ག་ཅིག་བྱེད་དུས་དུས་ཚོད་མི་འདུག་མདོག་མདོག་ཅིག་དེ་མིན་དུས་ག་རེ་བྱས་བཞག་ན་དུས་ཚོད་ཡོད་དེ་ངས་བཟོ་རོགས་བྱེད་དུས་ད་དེ་ཁོ་གལ་ཆེ་ཆུང་ཧ་མ་གོ་རོ་ཨ། འོ་དེ་འདྲ་བྱེད་ཀྱི་འདུག་ཨ། དེ་ཚོ་རིགས་དེ་ཁོ་དེ་རེད་འདུག་གང་ཅི་ཞར་དང་ཞོར་ལ་དོ་སྣང་བྱས་ན། ད་དེང་སང་དཔེ་དེ་མོ་བཱལ་ཕོན་དང་དེ་ནས་ད་ག་རེ་ཟེར་དེ་ཨའི་པེཌ་དང་དེ་ནས་ཨིན་ཊར་ནེཊ་དེ་ཚོ་གང་ད་ཚང་མ་ཚང་མ་གི་དཔེ་དེ་ལྟ་གི་འདུག་ཨ། ད་དུས་ད་ཆོ་མེད་པ་རྐྱང་རྐྱང་ཅིག་ལྟ་མ་བསྡད་ནས། ཁྱོད་ག་པར་འགྲོ་བསྡད་ཡོད། གསང་སྤྱོད་ནང་འཛུལ་བསྡད་པས་ཟེར་མཁན་འདྲ་པོ་དེ་འདྲ། ཨ་ཙི་དེ་འདྲས་ད་གང་ཞིག་དེ་འདྲ་བོ་འདྲ་བོ་ཅིག་མ་རེད། ད་འདི་བྱས་ཙང་སློབ་སྟོན་བྱེད་དུས་ཏོག་ཙམ་གད་མོ་བགད་དེ་འདྲས་སྒོར་ཟིག་འདུག་དེ་དངོས་གནས་རེད་ཤག་དུས་ཚོད་དངོས་གནས་ཞེ་པོ་འཕྲོ་བརླག་བཏང་གི་འདུག་དུས་གཟབ་གཟབ་མ་བྱས་ན། དེ་དུས་དཔེ་དེ་ཆོ་ཡོད་ལ་མེད་ལ་འདི་འདྲ་བཤད་ནས་ཆོ་ག་རེ་ཡོད་རེད། ད་དུས་ཚོད་འཕྲོ་བརླག་ལྷག་པར་དུ་ང་ཚོ་ཡིན་ན་དཔེ་ཆ་ལྟ་མཁན་ཡིན་ན་དུས་ཚོད་ད་རྣམ་གཡེང་ཟེར་ཏེ་དུས་ཚོད་ཟེར་གོ་རེད་བ། རེད་བ། རྣམ་གཡེང་དུས་ཚོད་ཟེར་གོ་རེད་བ། རེད་བ། དེ་འདྲ་མ་འགྲོ་བ་བྱས་ནས་ཁོ་དཔེ་དེ་ཅིག་ཨའི་པེཌ་ཡིན་ན་རེད། མོ་བཱལ་ཕོན་ཡིན་ན་རེད། ཨིན་ཊར་ནེཊ་ཡིན་ན་རེད། ཆོས་ཡིན་ན་རེད། བེད་སྤྱོད་ཡག་པོ་བཏང་ན་ཚང་མ་མཐུན་རྐྱེན་རེད། བེད་སྤྱོད་ཡག་པོ་མ་བཏང་ན་ཚང་མ་འགལ་རྐྱེན་རེད། རེད་བ། མིང་ལ་མཐུན་རྐྱེན་ཟེར་ཡང་ཆོས་ཕྱོགས་ལས་ཉམས་པར་བྱེད་པ་བདུད་ཀྱི་གཡབ་མོ་ཡིན་ཟེར་འདུག་བ། མིང་ལ་དཔེ་མཐུན་རྐྱེན་མཐུན་རྐྱེན་ཟེར་ལབ་པ་ཞིག་རེད་དེ། དངོས་གནས་ཆོས་བྱེད་ཕྱོགས་ལས་ཕར་ཆོས་ཕྱོགས་ལས་ཉམས་པར་བྱེད་འགྲོ་གི་འདུག་ན་དེ་བདུད་ཀྱིས་ད་ཨིན་ཝི་ཊེ་ཤན་བཏང་རེད་ཟེར་བ་རེད། བདུད་ཀྱིས་ཤོག་ཟེར་ད་ངའི་རྩ་ལ་གཡབ་མོ་ཡིན་ཟེར་ལག་བརྡ་གཡུག་གི་ཡོད་རེད་ཟེར་འདུག་བ། མིང་ལ་མཐུན་རྐྱེན་ཟེར་ཡང་ཆོས་ཕྱོགས་ལས་ཉམས་པར་བྱེད་པ་བདུད་ཀྱི་གཡབ་མོ་ཡིན་ཟེར་འདུག་བ། དེ་བྱེད་དུས་དེ་ཚོ་རིགས་དེ་ཁོ། ཨ་ནི་ཁོ་ང་ཚོ་ཆོས་ཞིབ་ཚགས་པོ་ཅིག་བྱེད་མཁན་དང་ཞལ་འདོན་ཤུགས་ཆེན་པོ་བྱེད་མཁན་བྱས་ན་ཞལ་འདོན་བྱེད་དང་ཆོས་བྱེད་དུས་ཚོད་ཁོ་རང་འདང་ཡས་མི་འདུག་བ། ད་འདང་ཡས་མི་འདུག་དེ་འདྲའི་སྒང་ལ་དུས་ཚོད་ཞེ་པོ་ཅིག་སྐྱེལ་གི་འདུག་ན་ཕངས་པོ་ཞེ་པོ་ཅིག་རེད་འདུག་བ། དྲང་པོ་བཤད་ན། དེ་བྱས་དུས་ཚོད་རིགས་དེ་ཁོ་ང་ཚོ་སུ་དང་སུ་ཡིན་ན་ཁོ་ལམ་སང་སངས་རྒྱས་འགྲོ་གི་མ་རེད། དཀའ་ངལ་ཡོད་རེད། སྐྱོན་ཡོད་རེད། དེ་ཡིན་ན་གང་ཐུབ་ཐུབ་དྲན་ཤེས་བཟུང་ནས་ཅིག་ཆོ་མེད་པ་དེ་འདྲ་ལ་ཞེ་དྲག་རང་དུས་ཚོད་མ་བཏང་བྱེད་མཁན་བྱས་ན་ད་ཚིག་ཅིག་ཆགས་ཀྱི་རེད་བ། མ་རེད་པས། ད་དེ་འདྲ་ཅིག་དྲན་སོང་བ། དེ་ནས། ཨོ་ལགས། ཨ་ནི་རྒན་ལགས་ལ་དྲི་བ་ཅིག་ཕུལ་ཆོག་ཅེས། ཨ་ནི་སྤྱིར་བཏང་ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ཅིག་བཟང་པོའི་གི་བསླབ་བྱ་གི་ཨ་ནི་ད་མ་འདང་ཡོང་གི་ཟེར་དགོས་ཡིན་ན་འདྲ། སྣང་མེད་དུ་བཞག་ཡོང་གི་ཟེར་དགོས་ཡིན་ན། ད་དེང་སང་ཅིག་སྤྱི་ཚོགས་ནང་ལོགས་ལ་ཆང་འཐུང་མཁན་དང་བག་རྩེད་མཁན་དང་ད་དེ་འདྲའི་རིགས་ཧ་ལས་པ་མང་མོ་རེད། ཐ་མག་འཐེན་མཁན་དང་དེ་འདྲའི་རིགས་དང་། ད་ང་ཚོ་བོད་ལ་ཆ་བཞག་པ་ཡིན་ན་ད་དེང་སང་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ག་ལ་གང་འཚམ་ཅིག་ད་ཅིག་དཀའ་ངལ་ཞེ་དྲག་ཡོད་རེད། དེ་ཡིན་ན་ཡང་ད་ཅིག་སྤྱི་ཚོགས་ནང་ལོགས་ཁོ་རང་ན་ཡང་ནང་ཆོས་ཀྱི་ཐོག་ལ་ཅིག་དོ་སྣང་ཞིག་ཟེར་དགོས་ཡིན་ན། ད་ཅིག་ལོ་འགའ་རྗེས་ཡར་སླེབས་ཚར་མཁན་གྱི་མི་མང་པོ་ཅིག་གིས་ད་ཅིག་གཞི་ནས་ཡིད་མུག་སེལ་ཡ་དང་ད་དེ་འདྲའི་གི་ཅིག་རྟགས་གསལ་བཏང་ཡ་དང་དེ་འདྲའི་གི་ད་ཧ་ལས་པ་དེ་འདྲ་བྱེད་ཡ་གི་ད་ཕྱོགས་ག་ས་ག་ལ་ད་མ་རེད། དེ་ཡིན་ན་ཡང་ད་ག་ལ་གང་འཚམ་ཅིག་བྱེད་འདུག་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་སྤྱིར་བཏང་འདིའི་རྩ་གོང་ས་མཆོག་གི་བཀའ་སློབ་ཡང་ནས་ཡང་དུ་ཕེབས་ཡོད་རེད། དེ་ཡིན་ན་ཡང་སྤྱི་ཚོགས་འདི་འདྲ་ཅིག་ཆགས་འགྲོ་ཡ་གི་ད་ཅིག་དེ་ལ་ཡ་ཅིག་ང་ཚོ་གི་ཡ་ག་རེ་ལབ་དགོས་རེད། ད་ཐབས་ལམ་འདྲ་པོ་ནི་དེ་ནི་ག་འདྲ་ཅིག་ཡོད་རེད། ཨ་ནི་སྤྱིར་བཏང་ང་ཚོ་གི་ད་སློབ་གྲྭ་གི་ནང་ལོགས་ལ་ཆོས་དགེ་གི་ཐོག་ལ་ད་ཨ་ནི་ངོ་སྤྲོད་བྱེད་འོ་ཡོད་རེད། ང་ལ་སྤུན་ཀྱག་གི་ད་སྤུ་གུ་ཅིག་ཡོད་རེད། ད་སྔ་མ་རེད། ཁྱོད་ནི་གོ་མི་འདུག་ཟེར་བ་འདུག་ཁོ་ཚོ་ཡིས། ལམ་སང་སླེབས་པ་ལ་མ་ད་ནི་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ནས་ཨ་ནི་བཤད་བཞག་གི་འདུག་ཟེར་རེད། ད་བཤད་མཁན་ནི་བཤད་རྐྱང་རེད། ཨ་ནི་ཁོ་རང་གི་ད་ཅིག་ཉི་མ་གཅིག་གི་ཁོ་རང་ཕྲན་འདྲ་བོ་ནི་ཅིག་ཟེར་དགོས་ཡིན་ན་ད་དེ་བསླབ་ཚན་དུ་མ་ཁྲེལ་བོ་ཡོད་ར། ཨ་ནི་ཁོ་ཚོ་འོང་སློབ་གྲྭ་ཕར་གཞན་པ་དང་འདྲ་གི་ད། ང་ཚོའི་གི་འཛིན་སྐྱོང་དུ་ག་རེ་ཡིན་ན་བོད་པའི་འོག་ལ་མེད་མཁན་དེ་འདྲའི་ནང་ལོགས་ཕར་འགྲོ་འོང་དུས་དེ་འདྲའི་ནང་ལོགས་ལ་འོང་སློབ་གསོ་སྤྲད་མཁན་དེ་འདྲ་ཡོད་རེད་ཟེར། ཁོ་ཚོ་ག་རེ་ལབ་པ་རེད་ཟེར་ན། ང་སྔ་མ་ཆོས་ཟེར་ཁས་ལེན་མེད་ཟེར། ཨ་ནི་རེད་དེ། ཨ་ནི་ཉི་མ་གཅིག་ལ་དཀའ་ངལ་དེ་འདྲ་འཕྲད་སོང་ཟེར། དཀའ་ངལ་འཕྲད་འོང་དུས་ཨ་ནི་ངའི་དཀའ་ངལ་དེ་ནི། ཁོ་དེ་འདྲའི་བླ་མ་དེ་འདྲ་ཐུག་ནས་ཨ་ནི་ཡེ་ཤུ་འདྲ་བོ་ནི་དེ་འདྲ་ཐུག་ནས་ཨ་ནི་ཁོ་ང་ལ་དེ་འདྲ་ཅིག་ལབ་ནས་ངའི་མི་ཚེ་ནང་ལོགས་ལ་འགྱུར་བ་ཞེ་དྲག་ཐེབས་སོང་ཟེར་ནས་འོ་དེ་འདྲ་བཤད་འོང་དུས། ད་ཁོ་ཚོ་གིས་ད་སོ་སོ་ཡི་སྔ་ནས་ནང་ཆོས་ཟེར་དེ་འདྲ་ཅིག་བྱས་པ་ཡིན་ན་སོ་སོའི་མི་ཚེ་གི་ནང་ལོགས་ལ་འགྱུར་བ་དང་ལྟ་ཕྱོགས་ཁོ་རང་མི་ཚེ་གི་བརྒྱུད་རིམ་ཆ་ཚང་ཅིག་བཤད་པ་ཡིན་ཙང་ཨ་ནི་ཕན་ཐོགས་ནི་དེ་འདྲ་འདུག་ཟེར་འོ་དེ་འདྲ་ལབ་འདུག་དེ་འདྲ་ཡིན་དུས་ང་ཚོ་གིས་ཨ་ནི་ཅིག་ནང་ཆོས་གོ་རྟོགས་སྤེལ་མཁན་ཟེར་དགོས་ཡིན་ན་ད་དེ་འདྲའི་ཐོག་ལ་འོང་ཅིག་འགྱུར་བ་བཏང་ཡ་ནི་གལ་ཡོད་རེད། ཨ་ནི་ད་ག་རེ་ཟེར་ན་ང་ཚོ་འཕྲོད་བསྟེན་སྐོར་དེ་རེད། འཕྲོད་བསྟེན་དེ་སྤྱིར་བཏང་དངོས་གནས་རེད། ད་དེ་དཔེ་མི་སྲིད་ཀྱི་ཚབས་ཆེན་པོ་རེད། ད་མི་མང་པོ་ཅིག་ སྔ་མ་དང་པོ་ཐོན་སྐྱེད་སྐྱོ་པོ། ཞིང་ལ་ཡིན་ན་སྐྱོ་པོ། བསྡད་ས་ཡིན་ན་སྐྱོ་པོ། དེ་ཚ་བ་ལུང་པ་བསྡད་ས་ཡིན་ན་ད་ཕལ་ཆེ་བ་མ་ཤོར་ལྷོ་ཕྱོགས་དེ་ཚོ་ཡིན་པ་ཡིན་ན། དེང་སང་གི་དུས་ཚོད་ཡིན་པ་ཡིན་ན་ད་མ་ཡ་འདྲ་མེད་ཁ་གདངས་ནས་འགྲོ་དགོས་ཡ་དེ་འདྲའི་ཆགས་འདུག་ཡོད། ཨ་ནི་དེ་འདྲ་ཡིན་དུས་དེའི་ཐོག་ལ་ད་ཅིག་མ་འོངས་པ་དེ་འདྲའི་གི་ཐོག་ལ་ཡ་ཐོན་སྐྱེད་བཞག་ཡ་འདྲ་བོ་ནས་ད་ཅིག་བྱས་ཅིག་སློབ་གསོ་རེད་ག་རེ་ཡིན་ན། ཨ་ནི་དེ་འདྲའི་གི་ཐོག་ལ་ཅིག་བྱས་ནས་ཡོད་རེད་ཟེར་ཞུ་ཡ་ཡིན། ལགས་སོ། ད་དེ་ད་གིན་ངས་སྒང་དུ་ལན་རྒྱབ་པ་འགའ་ཤས་དེ་འདྲ་བོ་འདྲ་བོ་ཆགས་ཀྱི་ཡོད་ས་རེད། དཔེར་ན་ད་ལྟ་ཆང་དང་ཐ་མག་འཐུང་ཡས་དང་ངན་སྤྱོད་འགོག་ཡས་ཟེར་དུས་ཚོ་རིགས་ཁ་ཤས་ཅིག་ང་ཚོ་དཔེར་ན་ང་ཚོ་མི་སོ་སོ་གི་དཔེར་ན་སོ་སོ་གི་ད་གཉེན་ཉེ་ཚན་རེད། གྲོགས་པོ་གྲོགས་མོ་རེད། ད་སུ་ཡིན་ན་ངོ་ཤེས་པ་ཡོད་ན་ཁོ་ལ་དམིགས་བསལ་འབྲེལ་བ་ཆེ་བ་ཡོད་ཙང་ཤུགས་ཅིག་རྒྱབ་ཐུབ་ན་ཏན་ཏན་ཕན་གྱི་རེད་བསམ་གྱི་འདུག་ད་དེ་མིན་པ་དེ་ཚོ་ཅིག་ལབ་ན་ཕན་ད་ཕན་ཐོགས་ཁག་པོ་རེད་དེ། ཞེ་པོ་ཅིག་ཕན་ཁག་པོ་ཡོད་ས་རེད། གཏིང་གི་བརྩེ་བ་ཟེར་དང་རོགས་པ་ཟེར་གྱི་བྱེད་ཀྱི་ཡོད་མ་རེད་བ། ད་ཁྱོད་ཡག་པོ་མ་རེད་ཡག་པོ་མ་རེད་ལབ་བསྡད་ན་ད་དུང་རླུང་ལངས་ཡས་ཉེན་ཁ་ཆགས་བསྡད་ཀྱི་བཟོ་འདྲ་ཅིག་འདི་བྱེད་དུས་ཏོག་ཙམ་ཅིག་གི་དངོས་གནས་སོ་སོ་འབྲེལ་བ་ཡོད་བསྡད་མཁན་དང་བརྩེ་སེམས་ཡོད་བསྡད་མཁན་དེ་ཚོ་གིས་ག་ལེ་ག་ལེ་ག་ལེ་བསླབ་བྱ་བརྒྱབ་ན་ཕན་ས་རེད་བསམ་གྱི་འདུག་ཡིན་ན་སྤྱི་ཚོགས་ཁོ་རང་ནང་ལ་ད་གིན་ངས་ལབ་པ་ནང་བཞིན་ཁོ་དཔེ་དེ་ག་ཚོད་ཙམ་གནོད་ཀྱི་ཡོད་མེད་དེ་ཚོ་ཚན་རིག་རང་གི་འཕྲུལ་ཆས་ཀྱི་ཐོག་ནས་བསྟན་ནས་ལུས་ལ་ག་ཚོད་གནོད་ཀྱི་ཡོད་མེད་བསྟན་ནས། ད་ཁྱོད་ཕ་མ་ལ་བསམ་བློ་བཏང་གི་ཡོད་ན་ད་ཁྱེད་རང་འདུག་སེ་བྱས་ཡིན་པས། ཕ་མ་ལ་བརྩེ་བ་ཡོད་ན་ཁྱེད་རང་འདུག་སེ་བྱས་ཡིན་པས། ད་ཁྱེད་རང་འདི་འདྲ་ཆགས་བསྡད་འདུག་ག་ཟེར་དེ་འདྲའི་ཐབས་ལམ་དེ་འདྲ་ཏན་ཏན་ཡོད་ས་རེད་བསམ་གྱི་འདུག་ཁོ་ངན་གོམས་ཤོར་བསྡད་མཁན་དེ་ཚོ་སོ་སོ་སྤུན་སྤུན་ཀྱག་དང་གཉེན་ཉེ་ཚན་དང་ཅིག་བརྩེ་བ་ཡོད་ཟེར་མཁན་འདྲ་བོ་རྒྱལ་བ་རིན་པོ་ཆེ་བཀའ་བརྩི་གི་ཡོད་ཟེར་དེ་འདྲས་ལབ་ཀྱི་རེད་བ། ད་དེ་ཡིན་ན་ཁྱོད་དེ་ཁྱོད་འགྲིག་མི་འདུག་ཟེར་ནས་དེ་འདྲས་འགྲེལ་བཤད་བརྒྱབ་ན་ཡང་ཐབས་ལམ་འདྲ་དེ་འདྲས་མེད་ན་བསམ་པ་རེད་ཅེས་ངས་མཐོང་གི་འདུག་ཨེ་ནི་ཆོས་ཀྱི་གོ་གི་མི་འདུག་ཟེར་ད་ག་རང་རེད། ད་དེ་ཚོ་མང་ཆེ་ཅིག་དགེ་རྒན་སྦྱོང་བརྡར་མེད་ནི་རེད། ག་ནི་དགེ་རྒན་སྦྱོང་བརྡར་ཡོད་ན་ལོ་ལ་དཔག་པ་གི་འགྲེལ་བཤད་རྒྱབ་དགོས་འདུག་བ། ད་དེ་མིན་པ་ཅིག་ལོ་ཞེ་དྲག་མ་ལོན་མཁན་ཅིག་ལ་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ལབ་ན་ག་རེ་ཧ་གོ་རེད། ག་གེ་ཅིག་ཧ་གོ་མ་རེད། རེད་བ། ཁོ་ཅིག་འགྲེལ་བཤད་རྒྱབ་པ་ཡིན་ན་ཡང་འདི་ཅིག་ཁོ་རང་ལོ་ཚོད་ལ་དཔག་པའི་གི་དེ་འདྲའི་རིགས་ཅིག་འདུག་བ། སྡུག་བསྔལ་དེ་འདྲའི་རིགས་ཅིག་འདུག་བ། དེ་ཡང་དེ་འདྲའི་གི་རིགས་ཅིག་འདུག་བ། དེ་ག་ལབ་ཡས་ཡོད་རེད་བ། རེད་བ། དེ་འདྲ་ལབ་ཡས་ཡོད་རེད། གོ་བདེ་བོ་ཐོག་ནས་ལབ་ཡས་ཡོད་རེད། དཔེར་ན་ཁྱེད་རང་ཁོ་སྡུག་བསྔལ་སྡུག་བསྔལ་ཟེར་དུས་ད་ཁྱེད་རང་མགོ་ན་ཚ་བཟོ་རེད་བ་བྱས་ན་སྡུག་བསྔལ་སྡུག་བསྔལ་རེད་ཟེར་ད་འདུག་སེ་ལབ་ན། དེ་ཟེར་དགོས་རེད། འདི་མགོ་ན་ཚ་དེ་ཁྱེད་རང་ཡོད་ན་ཡག་ག་འདུག་མེད་ན་ཡག་ག་འདུག་ཟེར་འདི་ལབ་ཡས་ཡོད་རེད་བ། ཁོ་མེད་ན་ཡག་ག་འདུག་ཟེར་གི་རེད། འོ་དེ་འདི་མ་ཡོང་ཆེད་དུ་འདི་འདྲ་འདི་འདྲ་འདི་འདྲ་བྱས་ཡོད་རེད། དེ་སྐྱེ་བ་སྔོན་མ་གི་ལས་རྒྱུ་འབྲས་འདི་འདྲ་རྐྱང་རྐྱང་མ་ཡིན་པ་བྱས་ནས་ཟ་སྟངས་བསྡད་སྟངས་འགྲོ་སྟངས་འདི་འདྲ་ཆ་ནས་ཡོང་གི་ཡོད་རེད། འདི་བཀག་ཡས་ཐབས་ཤེས་ཅིག་བྱས་ཡོད་རེད་ཟེར་རེད་བ། རེད་བ། ད་ད་ག་ནང་བཞིན་གྱི་འགྱུར་བའི་སྡུག་བསྔལ་བཟོ་འདྲ་ཅིག་ཡིན་ན་ཁོ་ཅིག་ཁྱོད་རང་གིས་ཅིག་ད་སྤུན་སྤུན་ཀྱག་འདྲ་གཉེན་ཉེ་ཚན་འདྲ་བརྗོད་ན་དེ་ལ་བརྟེན་ནས་ད་གཏན་གྱི་བདེ་སྐྱིད་རག་གི་ཡོད་བསམ་གི་ན་དེ་འདྲ་རག་གི་མ་རེད་ད། ཡང་མཚམས་མཚམས་ཁོ་ཚོ་འགྱུར་འགྲོ་གི་རེད་ད། དེ་ལ་བརྟེན་ནས་དཀའ་ངལ་འཕྲད་ཀྱི་རེད་ད་ཟེར་རེད་བ། རེད་བ། ད་ང་ཚོ་འདི་འགྲེལ་བཤད་མང་པོ་རྒྱག་ཡ་ཡོད་རེད་བ། ད་ང་ཚོས་ཁོ་འགྱུར་བའི་སྡུག་བསྔལ་འགྲེལ་བཤད་རྒྱབ་དགོས་རྒྱུ་མཚན་ཁོ་རང་འདི་རེད་བ། འགྱུར་བའི་སྡུག་བསྔལ་སྡུག་བསྔལ་ཁོ་རང་བརྩི་གི་ཡོད་མ་རེད། བདེ་བ་བརྩི་བསྡད་ཡོད་རེད། སྤྱིར་བཏང་ཁོ་རང་བདེ་བ་བརྩི་ནས་དེ་ལ་བརྟེན་ནས་བདེ་བ་རྒྱུན་རིང་པོ་ཐོབ་ཀྱི་རེད་བསམ་བསྡད་ཡོད་རེད། ཨ་ནི་གང་འཚམ་ཅིག་ནས་གཅིག་འགྱུར་འགྲོ་དུས་ཨ་ནི་ཧོན་འཐོར་གྱི་ཡོད་རེད་བ། འོ་དེ་འདྲ་མ་རེད། དེ་ཡ་སྡུག་བསྔལ་རེད། ལབ་ཡོང་གི་རེད་བ། འདུག་སེ་འགྲེལ་བཤད་རྒྱབ་ཡོང་དུས་ཁོ་གོ་གི་རེད་བ། ཨ་ནི་ཁྱབ་པ་འདུ་བྱེད་སྡུག་བསྔལ་ཁོ་ད་དེ་སུ་དྲག་པོ་རེད་དེ། ཡིན་ན་ཡང་ད་འདི་རྐྱེན་རྩ་འདྲ་བོ་དེ་ད་བསམ་བློ་བཏང་སྟངས་ལ་རག་ལས་བསྡད་ཡོད་རེད་ཟེར་དེ་འདྲའི་འགྲེལ་བཤད་རྒྱག་ཡོང་གི་རེད་བ། བྱེད་དུས་དུས་ཚོད་རིགས་དེ་ཁོ་ད་དེང་སང་ང་ཚོ་ད་ལྟ་ཤེས་རིག་ལས་ཁུངས་ནས་འདི་འདྲའི་འཆར་གཞི་ཅིག་ཡོད་རེད། ད་སློབ་ཁྲིད་བྱེད་སྟངས་དེ་ཚོ་སྐོར་ལ་ཨེ་ནི་མེ་ཤིན་བཟོ་ཡས། འགུལ་བརྙན་བཟོ་ཡས་དང་དེ་འདྲའི་གི་ད་སྐད་ཆ་ཡོང་བསྡད་ཀྱི་ཡོད་རེད། དེ་ཐབས་ལམ་འདྲ་མི་འདྲ་མང་པོ་ཅིག་བྱེད་དགོས་ས་རེད་བསམ་གྱི་འདུག་དེ་རེད། དེ་ནས། རེད། ད་ལྟ་འདི་དུས་ཚོད་རིགས་འདི་བྱས་ཙང་ཁོ་ལ་དཀའ་ངལ་ག་རེ་འདུག་ན་འདི་འཕྲལ་འདི་སེལ་ཡས་དོན་དག་ལ་ད་ལྟ་ཁྱེད་རང་གི་ཡེ་ཤུ་གི་བླ་མ་ཅིག་དཔེ་སྦྱར་བ་ནང་བཞིན་རེད། ཁོ་དཀའ་ངལ་ག་རེ་འཕྲད་སོང་ན་འདི་སེལ་ཡས་ལ་ཏོག་ཙམ་རོགས་པ་བྱས་ནས་བྱས་ན་ཨེ་ནི་ཡིད་ཆེས་བྱེད་ཀྱི་རེད་བ། དེ་མ་བྱས་ཙང་སྟོང་པ་རྐྱང་རྐྱང་བཤད་བསྡད་ན་ཕན་མ་རེད་བ། སངས་རྒྱས་བཅོམ་ལྡན་འདས་ཁོ་རང་ལ་དེ་ང་ཚོ་སྒྲུང་ཅིག་ཡོད་བ་དེ། འོ་འདི་རེད། དགེ་འདུན་པ་ཅིག་མ་ལུ་ཀི་ཡ་ཟེར་མཁན་དགེ་འདུན་པ་ཅིག་ཁོ་རང་ཞོགས་ཀས་ཁོ་རང་མཚམས་ཁང་ནང་སྒོམ་རྒྱབ་བསྡད་སྐབས་ལ་ད་སངས་རྒྱས་བཅོམ་ལྡན་འདས་ང་ལ་བཀའ་དྲིན་ཆེན་པོ་ཡིན། ངས་འདི་གསུང་ཆོས་མང་པོ་ཞུས་ཚར་རེད། ཡིན་ན་དྲི་བ་ཁ་ཤས་ཅིག་ལ་ཁོས་ཀྱིས་ལན་བརྒྱབ་མ་སོང་། དེ་མ་བརྒྱབ་བར་དུ་ང་བདེ་པོ་ཡོང་ས་མ་རེད། ཁོ་རང་རྗེས་ལ་འགྲོ་ཡས་ཏོག་ཙམ་ཁག་པོ་བྱེད་ས་རེད། དེ་འདྲའི་བསམ་བློ་འཁོར་ནས་ཨ་ནི་ཁོ་རང་སྐྱིད་པོ་འདི་ནས་ཕར་ཕྱིན་རྗེས་སངས་རྒྱས་རྩ་ལ་ཕྱིན་ནས་ཨ་ནི་རྦད་དེ་འཇིག་རྟེན་ཐ་ན་ལྡན་ན་མི་ལྡན་ཟེར་བརྗོད་པ་ང་ཚོ་ལུང་མ་བསྟན་གྱི་དྲི་བ་འདི་ཚོ་དྲིས། དྲིས་པའི་སྐབས་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ལན་འདི་ལ། མི་གཅིག་གིས་ཕྱོགས་གཅིག་ནས་ཁྱེད་རང་ལ་མདའ་བརྒྱབ་ནས། དུག་མདའ་འདྲ་ཅིག་བརྒྱབ་ནས་འདི་མདའ་བརྒྱབ་ནས་མདའ་ཟུག་བསྡད་ཡོད་ན། ང་ཁྱེད་རང་ལམ་སང་མདའ་དེ་བཏོན་ནས་སྨན་བཅོས་བྱེད་ཀྱི་ཡིན། ཡང་མིན་ན་ཁྱེད་རང་ལྟ་གྲུབ་ཀྱི་དྲི་བ་དྲིས་ནས། མདའ་དེ་སུས་གཞུས་ཡིན་ན། ཐག་རིང་ལོས་ནས་ཡོང་ཡིན་ན། རེད་བ། མདའ་དེ་རྒྱུ་ཆ་ག་རེ་ཡིན་ན། མདའ་གཞུ་མཁན་མི་དེ་དཔུང་པ་སྦོམ་ལོས་ཡོད་ན། ཁོ་ཁ་ལ་ཨ་རག་ཡོད་ན་མེད་ན་ཟེར་ད་དེ་འདྲའི་དྲི་བ་དྲིས་བསྡད་ན་དེ་དྲི་གི་ཡིན། ག་རེ་བྱེད་ཀྱི་ཡིན། དེ་དུས་ཁོས་དེ་ལྟར་དེ་སྟོན་གིན་ཟེར་བ་དེ་རེད་ཟེར། སྔོན་ལ་ཁྱོད་རང་སྡུག་བསྔལ་སེལ་ཆོག་ཆོག་མང་པོ་འདུག་ག་དེ་ཚོ་སེལ་ཟེར། ཨ་ནི་ལྟ་གྲུབ་ཀྱི་དྲི་བ་དེ་ཚོ་གཏིང་རིང་པོ་དེ་ཚོ་ཁྱོད་ཤེས་ནས་བཏང་བསྡད་ཤོག་ཟེར། འཛམ་བུ་གླིང་ན་སྡུག་བསྔལ་མང་ཐག་ཆོད་འདུག་སྔོན་ལ་དེ་ཚོ་སེལ་བྱེད་ཆོག་ཆོག་དེ་ཚོ་བྱེད་ཟེར་ད་བཀའ་དེ་འདྲའི་བཟོ་རོགས་ཅིག་གནང་འདུག་བ། དེ་བྱེད་དུས་ད་ལྟ་ཁྱེད་རང་དེ་དྲི་བ་ཏག་ཏག་རེད། ཁོ་དེ་ཚོ་རིགས་དེ་དཀའ་ངལ་ཡོད་དུས་སྤུ་གུ་དེ་ལ་བྱམས་བརྩེའི་སྒང་ནས་དཀའ་ངལ་དེ་ཚོ་སེལ་གྱི་ཡིན་ན་ཁོ་ཉན་གྱི་རེད། ཡག་པོ་བྱས་ནས་འགྲེལ་བཤད་ལྷོད་ལྷོད་ཅིག་རྒྱག་ཡོང་གི་རེད་བ། ད་དེ་མེད་པ་བྱས་སི་ཀིམ་དང་ད་ལྟ་དེ་ཡོན་དེ་བ་ལ་སྐད་ཆ་མང་པོ་བྱུང་ས་རེད། དཔེ་དེ་མི་གཅིག་ཤི་བ་དང་དེ་འདྲས་གཅིག་བྱུང་བའི་སྐབས་ལ་ནང་པའི་དགེ་སློང་སྐད་བཏང་ན་དཔེ་ཁག་པོ་འདུག་ཁ་ལག་སྤྲད་དགོས་འདུག་དེ་སྒང་ལ་སྐུ་ཡོན་ཆེ་ཐག་ཆོད་རྒྱབ་དགོས་འདུག་ད་དེ་འདྲའི་སྐད་ཆ་མང་པོ་ཡོད་རེད། དེ་བྱས་ནས་ཨ་ནི་ཡེ་ཤུ་དེ་འདྲའི་འགྲོ་ནས་ལས་སླ་འདུག་ཟེར་བ་དེ་འདྲའི་སྐད་ཆ་མང་པོ་འདུག་དེ་ཚོ་རིགས་དེ་ང་ཚོ་བརྗེ་པོ་མ་བརྒྱབ་ན། ཁོ་མི་འུ་ཐུག་བསྡད་པའི་སྐབས་ལ་ད་ལྟ་འདི་ནས་དངུལ་རག་ཡས་རབ་དང་གཅིག་གཅིག་སྒུག་བསྡད་ན་ད་ཆབ་ཆབ་ཟེར་མཁན་མི་འདུག་དྲང་པོ་བཤད་ན། དེ་ཚོ་རིགས་དེ་ང་ཚོ་འགྱུར་བ་གཏང་དགོས་འདུག་ཨ་དེ་རེད། དེ་ནས་ད་ལྟ་འཕྲོད་བསྟེན་ད་ག་རེད། དངོས་གནས་དྲང་གནས་འཕྲོད་བསྟེན་ཟེར་དུས་རྒྱ་ཆེན་པོ་རེད། མང་པོ་ཅིག་ཁོ་དཔལ་འབྱོར་དང་གནས་སྟངས་གང་ས་ཅི་ཐད་ནས་དཀའ་ངལ་ཡོད་རེད་དེ། ཡིན་ནའང་སོ་སོ་བྱེད་ཐུབ་པའི་རིགས་ཅིག་ཡོད་རེད་བ། དེ་ཡང་མ་བྱས་ནས་ད་དེ་སྡུག་ཉེས་ཚབས་བཟོ་རོགས་ཅིག་རེད། ང་ཚོའི་ནང་ལ་ང་ཚོ་སུ་དང་སུ་ཡིན་ན་སོ་སོ་བྱེད་ཐུབ་པ་ཅིག་དང་བྱེད་མི་ཐུབ་པའི་རིགས་ཅིག་གཉིས་རེད་བ། བྱེད་ཐུབ་པ་དེ་ད་བྱེད་དགོས་རེད། ད་འདི་ཟེར་དགོས་རེད། ངའི་འཕྲོད་བསྟེན་གཙོ་བོ་དེ། ང་ཚོ་བོད་པའི་འདི་སྣོད་ཡིན་ན་རེད། སྒེར་གྱི་འཕྲོད་བསྟེན་ཡིན་ན་རེད། སོ་སོ་བྱེད་ཐུབ་པ་ཅིག་དེ་མ་བྱས་བྱས། ཨེ་ནི་གཞན་དག་གིས་ང་ལ་བྱེད་ཀྱི་མི་འདུག་ལབ་བསྡད་ན་ཅི་ག་ཕན་གྱི་མ་རེད་བ། དེ་ལས་སོ་སོ་གིས་བྱེད་ཐུབ་པ་དེ་བྱས་ན་རེད་བ། ཡག་ག་ཡོང་གི་རེད་བ། འོ་དེ་རེད། བྱས་ཙང་ནམ་རྒྱུན་ང་ཚོ་ངས་བསྟན་བཤིག་བསླང་ཡ་གཅིག་དེ་རེད། ང་ཚོ་མི་འདྲ་ཅིག་ཐུག་གི་ནི་ཁ་ཅིག Bye, take care ཟེར་གི་འདུག་ཨ། རེད་བ། ད་ཕེ་ཡ་གཟབ་གཟབ་བྱེད་ཟེར་གི་འདུག་ཨ། མ་གཏོགས་ཀྱི་Bye, I will take care of you ལབ་གི་མི་འདུག་ཨ། ག་ལེ་ཕེབས་པ་ངས་ཁྱོད་རང་ལྟ་རྟོག་བྱེད་དགོས་ལབ་གི་མི་འདུག་ཨ། སོ་སོ་ལྟ་རྟོག་བྱེད་ལབ་གི་འདུག་ཨ། རེད་བ། བྱེད་དུས་དེ་སོ་སོ་ལྟ་རྟོག་མ་བྱས་ན། ཁོ་ལག་པས་བདེ་བ་ཅན་ལ་ཕན་མཁན་མེད། རྐང་པ་བཟུང་ནས་དམྱལ་བ་འཕེན་མཁན་མེད། རང་གི་བདེ་སྐྱིད་རང་གི་ལག་ན་ཡོད། རང་གིས་རང་ཉིད་མི་བསླུ་ཤིན་ཏུ་གཅེས། དེ་དམ་ཚིག་དང་པོ་རེད། སོ་སོ་མགོ་སྐོར་མ་བཏང་ཡ་དེ་དམ་ཚིག་དང་པོ་རེད། དངོས་གནས་བྱས་ན་ང་ཚོ་སུ་དང་སུ་ཡིན་ན། ང་ཚོ་མང་ཆེ་བ་སོ་སོ་མགོ་སྐོར་བཏང་ཟེར་དུས། ཆེད་དུ་གཉེར་ནས་སོ་སོ་སྡུག་ཅག་དེ་བྱེད་ཀྱི་མ་རེད་བ། ད་བྱེད་དགོས་པ་དེ་མ་བྱེད། མ་བྱེད་དགོས་པ་བྱེད་དེ་དེ་ལ་ད། དེ་མགོ་སྐོར་བཏང་ཟེར་དགོས་རེད། ད་དེ་བྱེད་དེ་ཡོང་གི་ཡོད་མ་རེད་བ། ཁོ་མི་ཚང་ག་ཚོད་མ་དགོས་ག་ཚོད་སྐྱོ་བོ་ཡིན་ན་ཁོ། སྤྱིར་བཏང་ཁ་ལག་གི་ད་མཐུན་རྐྱེན་དེ་ཚོ་མ་འདང་དཀའ་ངལ་ཡོད་ཀྱི་རེད་དེ། ཡིན་ན་གང་ལ་གང་འཚམ་གྱི་ཁོ་ཅིག་སློབ་སྦྱོང་ཅིག་གནས་ཚུལ་ཅིག་རག་ན། དེ་རྗེས་ཀྱི་ཁོ་བསྡད་སྟངས་འགྲོ་སྟངས་གཙང་སྦྲ་འཕྲོད་བསྟེན་ག་རེ་ཡིན་ན་དཔག་ཚོད་ཅིག་བྱེད་ཡ་ཡོད་རེད་བ། ད་དེ་སྒུག་འདུག་དང་པོ།